རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དམ་པ་དེ་ཡི་མཛད་རྗེས་དང་ལོ་རྒྱུས་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞི་གླེང་མོལ་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་འདི་ག་བོད་སྐད་སྡེ་ཚན་འགན་འཛིན་བསྟན་རྡོར་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས། དེ་ནས་སུད་སི་གྲོང་ཁྱེར་ཛུ་རིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་བཅས་གདན་འདྲེན་ཞུས་ཡོད། ཐོག་མར་འདི་ལ་ཡང་བགྲོ་གླེང་མ་ཞུས་གོང་དེར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་འདས་པའི་ལོ་བཅུ་ཕྲག་ལྔ་ལ་ཉེ་བའི་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཞུ་དང་བོད་མི་མང་གི་ཆེད་དུ་གཟེངས་སུ་ཐོན་པའི་ཕྱག་ལས་གནང་ཡོད་པ་དང་། བར་ལམ་སྙུང་གཞིའི་རྐྱེན་གྱིས་རེས་གཟའ་ཟླ་བའི་ཉིན་ཨ་རིའི་ནང་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་རེད། རེས་གཟའ་མིག་དམར་ཉིན་ལ་ཡང་ཨ་ནི་སྨིན་གྲོལ་གླིང་གི་དབུ་བླ་མཁོ་ཆེན་རིན་པོ་ཆེ་དང་། བིར་རྙིང་དགོན་གྱི་དབུ་བླ་རིན་གུ་རིན་པོ་ཆེ་གཉིས་རྒྱ་གར་ནས་ཆེད་དུ་ཕེབས་ནས་ས་གནས་མི་མང་གི་ལྷན་དུ་དམིགས་བསལ་གྱི་སྨོན་ལམ་གསོལ་འདེབས་ཀྱི་གནང་བཞག་གནས་ཚུལ་ཤེས་རྟོགས་བྱུང་བ་བྱས་ན་རེས་གཟའ་པ་སངས་ཉིན་སྐུ་ཕུང་དམིགས་བསལ་གྱི་གནམ་གྲུ་བརྒྱུད་དེ་རྒྱ་གར་ལ་གདན་ཞུས་ཀྱིས་སྨིན་གྲོལ་གླིང་དུ་གདན་ཞུ་གནང་རྒྱུ་འདུག་ཅེས་གནས་ཚུལ་ཐོན་ཡོད་འདུག་རྣམ་པ་གསུམ་ཆ་ཚང་མ་ད་རིང་ལས་རིམ་ཕེབས་པ་ལ་ངས་དགའ་བསུ་ཞུ་བ་དང་ཆབས་ཅིག་ཐོག་མར་དེ་ལ་ཡ་མཚམས་དེ་ལ་ཡ་པད་མ་རྒྱལ་པོ་ལགས་ཀྱིས་བཀའ་ཟུར་དམ་པ་རྒྱ་རི་རིན་པོ་ཆེ་གི་འཁྲུངས་ཡུལ་དང་ཆུང་དུས་འཚར་ལོངས་ད་ག་ནས་བཙན་བྱོལ་ལ་ཕེབས་པའི་ལོ་རྒྱུས་སྙིང་བསྡུས་ཤིག་ཀུན་གླེང་ལ་ཡ་ངོ་སྤྲོད་གནང་བའི་བརྙན་ཐུང་དེ་རྣམ་པ་ཚོ་སྔོན་ལ་གསན་གཟིགས་གནང་རོགས་གནང་། ད་དེ་རིང་ངའི་ཇོ་ལགས་སྐོར། ཇོ་ལགས་ཟེར་ནས་ངའི་གྲོགས་པོ་རེད། ངའི་བླ་མ་རེད། ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ང་ལོ་5་བྱས་ནས་གཞི་ནས་ངའི་ཇོ་ལགས་མཇལ་སོང་། ཇོ་ལགས་ཉག་རོང་ལ་ལོ་1949་ལོར་འཁྲུངས་རེད། ཡིན་ནའི་ཁོ་རང་ཆུང་ཆུང་གོང་ནས་སློབ་མ་ར། ཡན་ལག་པད་མ་འཛིན་གྱི་སློབ་མ་གཏེར་སྟོན་རང་རིག་རྡོ་རྗེ་གིས་བཏབ་པའི་སྨིན་གྲོལ་གླིང་དགོན་པ་མཁན་པོ་སྤྲུལ་སྐུ་ཨ་བརྟན་གྱི་ཡང་སྲིད་ཡིན་ཟེར་ནས་གདན་འདྲེན་ཞུས་པ་རེད། དེ་ནས་ཕྱི་ལོ་1959་ལོ་ལ་ང་ཚོ་བོད་ནས་ཚུར་རྒྱ་གར་འབྱོར་བ་རེད། རྒྱ་གར་འབྱོར་ནས་རྡོ་རྗེ་གླིང་མའུན་ཊེན་སི་ཀུལ་སློབ་སྦྱོང་གནང་རེད། དེ་ནས་སྐབས་དེ་ལ་ང་ཚོ་བོད་པ་ལ་ཕྱི་རྒྱལ་སྐད་ཤེས་མཁན་དང་དེ་མི་ཉུང་ཉུང་རེད། དེ་ཡིན་ཙང་ཇོ་ལགས་དགུང་ལོ་17་སྐབས་རང་དབང་གསར་ཤོག་གི་ཨེ་ཌི་ཊར་གནང་བྱས། དེ་ནས་དེ་གཞུག་གུ་ལ་རྡ་རམ་ས་ལ་ཁ་རི་ཁ་ཐུག་གཞུང་ཞབས་བྱས་ནས་ལོ་མང་པོ་ཕྱིན་པ་རེད། ཇོ་ལགས་གཞུང་ཞབས་བྱས་ཡ་དང་ང་ཚོ་གཞུང་ཞབས་བྱས་ཡ་དེ་ག་རེ་ཟེར་ན། ང་ཚོ་པཱ་ལགས་ཀྱིས་སྨོན་ལམ་བཏབ་དུས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ། བོད་མི་མང་ཞབས་ཕྱི་ཞུ་མཁན་ཅིག་ཡོང་དགོས་ལབ་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་སྦྱིན་བདག་དང་ཕ་མ་དང་དཔོན་སྤུན་ཀྱག་བོད་མི་མང་ལ་ཡིན་ཀྱང་བོད་མི་མང་ཡིན་ཀྱང་གཅིག་ལབ་ཀྱི་རེད། ལ་ཞབས་ཕྱི་ཞུ་མཁན་ཅིག་ཡོང་པ་ཤོག་ལབ་ཀྱི་རེད། དེ་ཡིན་ཙང་ང་ཚོ་ལམ་ཁ་རུ་ཕྱིན་པ་རེད། ཨ་ནི་ང་ཚོ་དེ་གོ་སྐབས་ཡག་པོ་རག་པ་རེད། བསོད་ནམས་ཆེན་པོ་བྱུང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་མེད་དེ་འགྲུབ་ཡག་དེ་ཇོ་ལགས་ཁོ་རང་གིས་ཐབས་བྱས་ཤེས་རབ་བྱས། ཨ་ནི་འབད་བརྩོན་བྱས་ནས་འབྲས་བུ་ཨོ་ཙི་འགྲུབ་ཡོད་བསམ་གྱི་ང་རང་བློ་ཁོག་ཡོད། དང་པོ་དེ་ངས་སྐུ་ངོ་བསྟན་འཛིན་ལགས་ལ་ཅིག་བཀའ་འདྲི་ཞུ་ཡི་ཡིན། སྐུ་ངོ་ད་ལྟ་གོང་དུ་པད་མ་རྒྱལ་པོ་ལགས་ཀྱིས་གསུངས་ནས་བྱས་ནས་ཅིག་རྒྱ་རི་རིན་པོ་ཆེ་དམ་པ་དེ་གིས་ད་ཕལ་ཆེར་དགུང་ལོ་ཕལ་ཆེར་16་17་ནས་ད་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། ད་བོད་མི་མང་གི་ཞབས་ཕྱི་ཞུ་ཡས་ཀྱི་འདུག་ཅེས་ཕྱག་ལས་གནང་ཤག་ད་སྐུ་ངོ་དེ་དུས་ཕལ་ཆེར་ད་རིན་པོ་ཆེ་ཕྱག་ལས་གནང་ཡས་ད་དུས་ཚོད་དང་སྐུ་ངོ་རྣམ་པ་ཕྱག་ལས་གནང་ཡས་དུས་ཚོད་ཕལ་ཆེར་དེ་དུས་གཅིག་པ་གཅིག་པ་རབ་ཅིག་ཆགས་འགྲོ་གི་ཡོད་ས་རེད། སྐུ་ངོ་དྲན་གསོ་གནང་བ་ཡིན་ན། རིན་པོ་ཆེ་དེ་འདྲའི་གི་ད་ལོ་ན་གཞོན་གཞོན་རྣམ་པ་ཚོ་ད་ཕལ་ཆེར་གཅིག་པ་གཅིག་པ་རེད། དེ་འདྲའི་གནང་ཡས་ཀྱི་ཐུགས་ཤུགས་ཟེར་ནའི་རེད། བསམ་བློའི་གི་ད་ཅིག་དགོངས་པ་བཞེས་སྟངས་ཚོ་ད་དྲན་གསོ་གནང་བ་ཡིན་ན་ག་འདྲ་རེད་ཅེས་བ་དེ་དུས། ད་རིན་པོ་ཆེ་དགུང་ལོ་ཆུང་དུས་ནས་བོད་སྤྱི་པའི་དོན་དག་ལ་རང་བཞིན་གྱི་དགོངས་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་རྒྱ་མིས་བོད་ལ་དྲང་པོ་བྱས་མ་སོང་། ང་ཚོའི་ལུང་པ་ཤོར་སོང་ཟེར་བྱས་བྱས་ད། རང་དབང་འཐབ་རྩོད་ཟེར་ནས་མི་འདུག་འདིའི་ཐོག་ལ་དགོངས་པ་རང་བཞིན་ཤུགས་ཆེན་པོ་རེད། ད་ལྟ་རིན་པོ་ཆེ་སྐུ་མཆེད་ད་ལྟ་དོན་གཅོད་ཟུར་པ་པད་མ་རྒྱལ་པོ་ལགས་ཀྱིས་ཨ་ནི་ང་ཚོའི་པཱ་ལགས་ཀྱི་སྨོན་ལམ་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་ཞུ་ཡ་དང་བོད་སྤྱི་ལ་ཞབས་ཞུ་ཡ་གསུངས་པ་འདི་ད་སྤྱིར་བཏང་ང་ཚོ་ཕ་མ་མང་པོ་འདི་ཟེར་གྱི་ཡོད་ཀྱི་རེད་དེ། རིན་པོ་ཆེ་དམིགས་བསལ་ཁོ་རང་དགུང་ལོ་ཆུང་དུས་ནས་དཔེར་ན། ང་རིན་པོ་ཆེ་ཐོག་མར་མཇལ་དུས་1962་ལོ་རེད། དེ་དུས་ནས་ད་ང་ཚོ་གཅིག་བྱེད་དགོས་འདུག་ང་ཚོ་ཐབས་ཤེས་བྱེད་དགོས་འདུག་ལམ་འཚོལ་དགོས་འདུག་ཟེར་བྱས་དེ་གསུང་གི་ཡོད་རེད། ཨ་ནི་ དེ་ནས་ལོ་ཁ་ཤས་རྗེས་ནས་ཨ་ནི་གཞུང་ཞབས་ནང་ཕྱག་ལས་གནང་དུས། ད་ལོ་རྒྱུས་མཁྱེན་མཁན་ཚོས་མཁྱེན་གྱི་རེད། རྡ་རམ་ས་ལ་ལ་མཐུན་རྐྱེན་བཟང་ང་དང་གོ་སྐབས་ཡག་ག་བྱས་བྱས་སུ་གཅིག་བཅར་གྱི་ཡོད་མ་རེད། ཁོས་ཡིན་ནའི་རིན་པོ་ཆེའི་དགོངས་ཚུལ་དེ་ད་ང་ཚོ་སྤྱི་པའི་གདན་ས་གཙོ་བོ་དེ་བཞུགས་སྒར་རྡ་རམ་ས་ལ་ཡིན་པ། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་རྒྱལ་བ་རིན་པོ་ཆེ་ཡིན་པ། ད་གནས་སྟངས་སྐྱོ་པོ་ཅིག་ནས་བཙན་བྱོལ་བོད་གཞུང་ཟེར་བའི་གི་ཡོད་པ་དེ་རིན་པོ་ཆེ་དེ་དང་དུ་བླངས་བྱས་ཕེབས་པ་ཅིག་བྱས་བྱས་ཨ་ནི་སྐུ་ལས་བསྐྱོན་པའི་ལོ་རྒྱུས་རེད་བསམ་གྱི་འདུག། དེ་ནས་སྐུ་ངོ་བསྟན་འཛིན་ལགས། རིན་པོ་ཆེ་དམ་པ་འདིས་སྔན་མ་ངས་བཀའ་འདྲི་ཞུས་དུས་ཙང་ནས་དེ་ཅིག་གསུངས་མྱོང་། ཐོག་མར་ལྡི་ལི་ལ་ཡ་ཕྱག་ལས་གནང་བའི་སྐབས་དེ་འདྲའི་ཅིག་ལ་ཡིན་པ་འདྲ། དེ་འདྲའི་ཅིག་ལ་ཡ་རིན་པོ་ཆེ་ལ་ཡ་གཟིམ་ལམ་བྱུང་། དེའི་ནང་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ། སྐྱབས་མགོན་རིན་པོ་ཆེ་མཇལ་དུས་ཙང་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲས་དེ་མར་ས་ལ་དྲུད་བསྡད་པ་འདྲ་པོ་ཅིག་ཨ་ནི་རིན་པོ་ཆེ་ཡར་བཀྱགས་ནས་སྐུ་མདུན་ལ་ཡ་ཕུལ་བའི་གཉིད་ལམ་ཅིག་བསྟན་གནང་སོང་། གཉིད་ལམ་བསྟན་པ་སང་ཉིན་དེ་དུས་ཕལ་ཆེར་ད་སྐུ་ངོ་དང་ཅིག་སྐུ་ངོ་རིན་པོ་ཆེ་དམ་པ་དེ་རེད། སྐུ་ངོ་བསྟན་འཛིན་རྣམ་པ་ཚོ་ག་དུས་ནས་སློབ་སྟོན་ཞུ་ས་དེ་སྐུ་ངོ་རྣམ་པ་གི་ད་པཱ་ལགས་དམ་པ་དེ་རེད་འདུག་བ། ཁོ་རང་སློབ་སྟོན་ཞུས་དུས་ཙང་དེ་འདྲའི་རྨི་ལམ་ཅིག་བསྟན་སོང་། ག་འདྲ་ཡིན་སོང་། ད་ཁྱེད་རང་ལམ་སང་སྐུ་མདུན་མཇལ་ཁ་ཞུ་དགོས་རེད་ཟེར་ནས་གསུངས་ནས། ཨ་ནི་ཅིག་ཐང་ངེ་ཐིང་ངེ་རེད་པ་ཅིག་ད་ཐེ་ཚོམ་ནས་མཇལ་ཁ་ཞུས་པ་ཡིན། དེའི་སྐབས་ལ་ཡ་ཨ་ནི་དེ་འདྲའི་གནས་ཚུལ་ཞུས་དུས། སྐུ་མདུན་ནས་ད་དེ་ཁྱེད་རང་མ་འོངས་པ་ལ་ང་ལ་ཕན་ཐོགས་ཡོད་པའི་ལས་ཀ་བྱེད་ཐུབ་མཁན་ཅིག་ཡིན་པའི་གི་ད་ཅིག་རྟགས་མཚན་ཡོང་གི་ཡོད་རེད་ད་གསུངས་མྱོང་ཟེར། ཅེས་རྣམ་པ་ཚོ་དེ་དུས་ཕལ་ཆེར་ད་ལྟ་དཔེར་ན་གཞོན་ནུའི་སྒྲིག་འཛུགས་བཙུགས་ཡས་ད་དེ་དུས་རྣམ་པ་ཚོ་ཕྱག་ལས་གནང་ཡིན་མང་པོ་ཅིག་ག་རེ་ཟེར་དགོས་རེད། ལོ་གཞོན་གཞོན་མང་པོ་ཅིག་འཛོམས་དེ་འདྲའི་བཙུགས་གནང་ཤག་དེ་དུས་ད་ཅིག་རྣམ་པ་ཚོའི་བསམ་བློའི་ནང་ལ་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་ལྷག་པར་དུ་ཅིག་གཞོན་ནུ་བཙུགས་ཡས་དེ་ཚོ་ལ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ཤུགས་རྐྱེན་འདྲ་པོ་ཅིག་ཡོད་ས་རེད་བ། ད་འདིའི་སྐབས་དེ་འདི་མེད་འགྲོ། ང་ཚོ་ཚང་མ་བོད་ནས་ཨ་ནི་སྐྱབས་བཅོལ་བྱས་སླེབས་ཡོད་རེད། བགྲེས་པ་མང་པོ་ད་ཐུགས་ཕམ་ཆེན་པོ། ཨ་ནི་བློ་ཕམ་ཆེན་པོ་ཐོག་ནས་ད་ང་ཚོ་ལུང་པ་ནས་ཤོར་སོང་། ད་འཛམ་གླིང་གཅིག་ཡན་ཁ་བྱེད་ཐུབ་མི་འདུག་དགོངས་པའི་ད་དུས་ཚོད་ཅིག་ཆགས་བསྡད་པ་རེད། 1960་གྲངས་འདུག་བ། ཨ་ནི་ཡིན་ནའི་ལོ་གཞོན་པ་ཟེར་མཁན་ད་ག་རེ་ནས་ལོ་གཞོན་པའི་བསམ་བློ་ཟེར་ནས་མི་འདུག་རང་བཞིན་གྱིས་ད་གནས་ཚུལ་ཁག་པོ་ཡོད་ནའི་ང་ཚོ་ཐབས་ཤེས་ཤིག་བྱེད་དགོས་འདུག་ཅིག་འགྱུར་བ་བཏང་ཡ་ཨ་ཡོད། བཟང་རུ་བཏང་ཡ་ཨ་ཡོད་ཟེར་ཏེ་ད་རིན་པོ་ཆེ་དང་ཨ་ནི་རིན་པོ་ཆེ་དང་ང་ཚོ་ཚང་མ་ང་ཚོ་གཅིག་པོ་མ་རེད། དེའི་སྐབས་དེ་ད་མི་མང་པོ་ལ་བསམ་བློ་དེ་ཡོད་རེད། བསམ་བློ་ཡོད་དུས་ད་གྲོས་བསྡུར་ཟེར་ནས་མི་འདུག་ད་ག་ནང་བཞིན་རིན་པོ་ཆེ་ལ་ད་དམིགས་བསལ་གྱི་ད་ད་ལྟ་ད་ཅིག་རྨི་ལམ་དང་རྣམ་པར་གསུང་ཡག་གི་དེ་ཚོའི་ཟུར་དེ་འདྲས་ཀྱི་ཨ་ནི་རྐྱེན་མང་པོ་ཅིག་གིས་ཨ་ནི་ད་སྤྱི་པའི་ཐོག་ལ་བྱེད་ཡག་གི་བསམ་བློ་སླེབས་པ་དེ་ཁོ་རང་བཞིན་དེ་འདྲས་ཅིག་རེད་བསམ་གྱི་འདུག་དེ་ནས་བུ་ཆུང་ལགས་ད། ཅིག་བུ་ཆུང་ལགས་རྡ་རམ་ས་ལ་ཡ་ཕྱག་ལས་གནང་སྐབས་ཕེབས་པའི་སྐབས་ལ་དཔེར་ན་ད་དང་པོ་དྲིལ་བསྒྲགས་ལས་ཁུངས་ཕྱག་ལས་གནང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དམ་པ་འདི་སྤྱི་བཏང་ཡོངས་གྲགས་བཤད་ལ་ཡ་ད་ངོས་འཛིན་བྱས་ལ་ད་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཧ་ཅང་གི་གྲུབ་འབྲས་ཆེན་པོ་དང་ནུས་པ་ཡོད་བསྡད་མཁན་གྱི་མི་སྣ་ཅིག་རེད་ཟེར་ནས་ནམ་རྒྱུན་ད་ད་ལྟ་ཅིག་ག་སོགས་རྗེས་དྲན་ཞུ་མཁན་ཚང་མས་ཀྱི་འདིའི་སྐད་ཆ་འདི་བཤད་བསྡད་ཀྱི་འདུག་བུ་ཆུང་ལགས་རྣམ་པ་ཚོ་ཕ་གིར་རྡ་རམ་ས་ཕེབས་པའི་སྐབས་ལ་ཡིན་ན་ཕྱི་དྲིལ་ལས་ཁུངས་ཟེར་འདི་ཡོད་མ་རེད་བ། ཕལ་ཆེར་ལོ་རྒྱུས་འདུག་བལྟས་དུས་ཙང་ནས་བོད་མིའི་སྒྲིག་འཛུགས་ཟེར་ནས་ད་བཙན་བྱོལ་བོད་སྐབས་དུས་བཙན་བྱོལ་བོད་གཞུང་རེད། ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཡ་ད་གཟེངས་སུ་ཐོན་ནས་ད་དམིགས་བསལ་གྱི་ཐུགས་འགན་བཞེས་ནས་རིན་པོ་ཆེ་གིས་ད་དེ་ཐོག་ལ་ཞེ་པོ་ཅིག་ནུས་པ་ཅིག་བཏོན་ཡོད་པ་འདྲ། བུ་ཆུང་ལགས་འདི་དྲན་གསོ་གནང་བ་ཡིན་ན་དུས་ཚོད་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཁ་ཕྱོགས་འགྱུར་བ་དེ་ག་འདྲ་ཕྱིན་སོང་། དེ་སྐབས་ཀྱི་ཐ་སྙད་ཕྱི་འབྲེལ་ཟེར་དེ་ཡོད་མ་རེད་མ་གཏོགས་དྲིལ་བསྒྲགས་ལས་ཁུངས་ཀྱི་ཕྱི་འབྲེལ་ཐད་གནང་གནང་དགོས་པ་རེད། དེ་དུས་དྲིལ་བསྒྲགས་ལས་ཁུངས་ཟེར་དེ་སོང་ད་འདི་ད་ད་ལྟ་ང་ཚོ་ཆར་ཁོང་སྐལ་བཟང་རྒྱལ་མཚན་ལགས་ང་ཚོ་ཕ་གིར་རྡ་རམ་ས་ལ་ཡོད་དུས་རིན་པོ་ཆེ་གིས་ད་ཅིག་ལས་ཀ་བྱས་པ་དེ་དང་མཐུན་པའི་མིང་ཅིག་དགོས་ཀྱི་འདུག་ཟེར་གྱི་མིང་དེ་ད་ཕྱི་འབྲེལ་ལས་ཁུངས་ཟེར་ཕར་བསྒྱུར་བཞག་པ་དེ་འདྲ་རེད། ད་ང་རང་ད་རིན་པོ་ཆེ་ལ་ཅིག་ཡ། ཞབས་ཕྱི་ཞུ་ཡག་ད་རག་ནས་ད་དེའི་སྐབས་ནས་ཕྱིན་ཆད་ད་ད་ལྟ་བར་དུ་ཁྱོན་ཡོངས་བརྩིས་པ་ན་རིན་པོ་ཆེ་རྒྱལ་སྤྱིའི་ཚད་གཞི་ལྡན་པའི་ད་གཞུང་ཚབ་ལྟ་བུ་སོགས་ད་དབྱིན་ཇིའི་ཐ་སྙད་ཌི་པི་ལོ་མེཊ་ཟེར་དེ་རུ་འདི་ཕྱི་འབྲེལ་མི་སྣ་ཟེར་ཕྱི་འབྲེལ་མི་སྣ་འདི་བྱས་འདི་ཡིན་པ་མ་ཚད་ཕྱག་ལས་གནང་བ་དེ་གངས་ཅན་སྐྱིད་གཤོངས་ཁོར་ཡུག་གི་ཕྱི་ལོགས་ལ་ཕེབས་བྱས་གཟིགས་གནང་ཐུབ་བྱས་དེ་ལ་དཔེ་བསྟུན་བྱས་ཕྱག་ལས་གནང་ཐུབ་མཁན་ཅིག་ཡིན་པ་ཅིག་ངས་ཚོར་བ་ཆེ་ཤོས་འདི་ཡོང་གི་འདུག། དེ་ནས་སྐལ་བཟང་རྒྱལ་མཚན་ལགས་ད་ཅིག་དཔེར་ན་སྐལ་བཟང་རྒྱལ་མཚན་ལགས་རྡ་རམ་ས་ལ་ཕེབས་པའི་རྗེས་ལ་ཡ་སྐུ་སྒེར་ཡིག་ཚང་ལ་ཕྱག་ལས་གནང་དེ་སྐབས་དཔེར་ན་ད་ཕལ་ཆེར་ངས་དྲན་གསོ་བྱས་པ་ཡིན་ན་1980་གྲངས་དང་99་གྲངས་འདིའི་ནང་ལ་ཡ་དཔེར་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་སི་ཊ་རཱ་སི་བྷག་གི་གྲོས་འཆར་རེད། ད་འདིའི་གོང་ལ་ཡ་ཞི་བའི་གྲོས་འཆར་ལྔ་ལ་སོགས་པ་གང་ལྟར་ བོད་ཀྱི་དཀའ་རྙོག་སེལ་ཡས་ལ་ཡ་གལ་ཆེ་གི་གསུང་བཤད་གནད་འགག་ཆེ་མང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་སྐལ་བཟང་རྒྱལ་མཚན་ལགས་ན་ཕ་གིའི་སྐུ་སྒེར་ཡིག་ཚང་ཕྱག་ལས་གནང་གི་ཡོད་རེད། རིན་པོ་ཆེ་ཕྱི་དྲིལ་བཀའ་བློན་གནང་། ད་རྣམ་པ་ཚོ་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། ཅིག་དེ་ཚོའི་ཐོག་ལ་རིན་པོ་ཆེ་གིས་ཅིག་ཕྱག་ལས་གནང་སྟངས་རེད། ཐབས་ཇུས་ཀྱི་དགོངས་པ་བཞེས་སྟངས་རེད། དེ་ཚོ་ག་འདྲ་ཞིག་གནང་ཡོད་རེད། དྲན་གསོ་གནང་བ་ཡིན་ན། ང་དང་པོ་རྡ་རམ་ས་ལ་ཕར་བཅར་བའི་བཅར་དུས་ལོ་1983ལོ་ལ་ང་དང་བླངས་ཀྱི་ལོ་གཅིག་ཞུ་བའི་སྐབས་ལ་རེད། དེའི་སྐབས་ལ་ང་ཞིག་གི་ཕ་གིའི་ཞབས་ཞུ་ཞུ་དུ་བསྡད་པའི་བསྡད་དུས་ད་ལྟ་དྲིལ་བསྒྲགས་ནང་ལ་བསྡད་པ་རེད། སྐུ་སྒེར་ཡིག་ཚང་མ་རེད། སྐུ་སྒེར་ཡིག་ཚང་ལ་ཕར་ཅིག་གི་བཅར་བའི་དུས་ཚོད་དེ་གཞི་ནས་1992དུས་ཚོད་དེ་བ་ལ་རེད། ད་རིན་པོ་ཆེ་གི་ཅིག་གི་སྐབས་དེ་དུས་གོང་ལ་ང་1985ནས་ཨ་ནི་སུད་སི་གི་དོན་གཅོད་བྱེད་པའི་སྐབས་ལ་ཨ་ནི་ཅིག་གི་ངའི་དྲན་གསོ་ཡ་ལ་བྱས་པ་ཡིན་ན་1980 ཕལ་ཆེར་87དེ་བ་ལོ། ད་ལྟ་ཤི་ཏྲ་སི་བུར་གྱི་གསུང་བཤད་དེ་ཚོ་ཟིན་བྲིས་བཟོ་བའི་སྐབས་ལོ། ཨ་ནི་ཅིག་གི་རྒྱ་རི་རིན་པོ་ཆེ་ཁོ་རང་གི་དབུ་འདྲ་ཞིག་ཁྲིད་དེ། ཨ་ནི་ང་ཚོ་དོན་གཅོད་དེ་དུས་གོང་ལ་དོན་གཅོད་ཉུང་ཤས་ཅིག་ཡོད་མ་རེད། ང་ཚོ་ཅིག་གི་ཨིང་ལན་དེ་བ་ལ་འཛོམས་ཏེ་ཨ་ནི་ཤི་ཏྲ་སི་བུར་གྱི་གསུང་བཤད་གི་ཟིན་བྲིས་དེ་ཚོ་སྐོར་ལོ། ད་གང་ལྟར་ཅིག་གི་གོ་བསྡུར་བྱས་པ་དང་དེ་འདྲའི་གི་དྲན་གསོ་གི་འདུག་ཨ་ནི་ངའི་སྐབས་དེ་དུས་གོང་ལོ་ཤིང་པ་དེ་ལོ་ད་ཅིག་ཨ་རི་གི་1987ལོ་ཞི་བདེ་དོན་ཚན་ལྔ་ཟེར་ཅིག་གི་གསལ་བསྒྲགས་གནང་བ་དང་། ཨ་ནི་1988ལོ་ཤི་ཏྲ་སི་བུར་གྱི་གསུང་བཤད་དེ་ཚོ་གང་ག་ད་གཙོ་བོ་འགན་འཁྱེར་ཏེ་ཟིན་བྲིས་བཟོ་བསྡད་མཁན། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ཟིན་བྲིས་བཟོ་བསྡད་མཁན་དེ་རིན་པོ་ཆེ་གིས་གནང་བཞག་པ་ཞིག་ང་དྲན་གསོ་གི་འདུག་དེ་ནས་ཁོང་གིས་བསྟན་འཛིན་ལགས། ད་ད་ལྟ་ཁོང་སྐལ་བཟང་རྒྱལ་མཚན་ལགས་གསུངས་ནས་བྱས་ནས་དེ་དུས་ད་དོན་གཅོད་ཉུང་ཤས་རེད། སྐབས་དེ་དུས་ཁོང་དེ་དུས་ད་ནིའུ་ཡོག་གི་དོན་གཅོད་ཀྱི་ཕྱག་ལས་གནང་བཞུགས་ཡོད་རེད། ད་དཔེར་ན་གྲོས་འཆར་དོན་ཚན་ལྔ་དེ་ད་དེ་ཚོ་གྲས་དེ་གནས་ཚུལ་དེ་གས་བྱུང་བའི་རྗེས་ལ་ཡ་ད་རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་འདི་གང་ལྟར་གཟེངས་སུ་ཐོན་ཡོད། ད་རྒྱབ་སྐྱོར་གྱི་གནས་སྟངས་གནས་ཚད་ཡིན་ན་མཐོ་རུ་འགྲོ་ཡོད། དཔེར་ན་དེའི་རྗེས་ལ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་ཡས་རེད། ཨ་ནི་འདི་ནས་རྒྱལ་སྤྱིའི་གི་ནང་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྒྲིག་འཛུགས་གསར་འཛུགས་གནང་ཡ་དེ་གས་དེ་ད་སྐབས་དེ་དུས་བྱུང་འདུག་བ། ལགས་རེད། བྱས་ཙང་དེ་དུས་རྣམ་པ་ཚོས་རེད། ལྷག་པར་ད་དེ་སྐབས་ཀྱི་ད་ཕྱི་དྲིལ་གྱི་བཀའ་བློན་དེ་རྒྱ་རི་རིན་པོ་ཆེ་དང་པོ་དེ་ཡིན་ཙང་ནས་རྣམ་པ་ཚོ་རིན་པོ་ཆེ་དབུ་ཁྲིད་འོག་ཕྱག་ལས་ཚོ་ག་འདྲ་གནང་ཡོད་རེད། ད་འདིར་བ་རིན་པོ་ཆེ་གིས་ཕྱག་ལས་གཞི་རྒྱ་ཆེན་པོ་དང་ནུས་པ་ཐོན་པ་གནང་ཐུབ་ཡ་དེ་ད་ཕྱག་ལས་ཐོག་དགོངས་པ་བཞེས་ཡ་བཞེས་སྟངས་དེ་རེད་བསམ་གྱི་འདུག་གཅིག་ནས་ཕྱོགས་མང་པོ་ཅིག་ནས་གྲོས་བསྡུར་གནང་དགོས་རེད་པས། ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་ཨིང་ལན་དུ་བ་དོན་གཅོད་ཚང་མ་འཛོམས་བྱས་གྲོས་བསྡུར་བྱེད་ཡ། ད་ག་ནང་བཞིན་འབྲེལ་བ་ཡོད་ན་ཕྱི་རྒྱལ་མཁས་པ་དེ་ཚོ་བཀའ་འདྲི་གནང་ཡ། ད་ག་ནང་བཞིན་ཡང་ང་ཚོ་གཞུང་གི་ནང་གི་མི་སྣ་ཚོ་བཀའ་འདྲི་གནང་ཡ། ཕྱོགས་ཚང་མ་ནས་ད་དགོངས་ཚུལ་དང་བསམ་ཚུལ་བསྡུ་རུབ་གནང་ཐུབ་ཡ། འདིའི་ནང་ནས་ཨ་ནི་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་འདུག་བོད་མི་མང་གི་རེ་འདུན་དང་རེ་བ་དེ་ག་པར་བཞག་གི་འདུག་དེ་ཚོ་ཚང་མ་བསྟུན་བྱས་གནང་ཐུབ་པ་འདི་ད་རིན་པོ་ཆེ་གི་དངོས་གནས་དམིགས་བསལ་ཁྱད་ཆོས་རེད་རེད། བཤད་མ་གཏོགས་འདི་སྔོན་ལ་རེད། བོད་ཀྱི་དོན་དག་ང་ཚོ་བྱེད་ཀྱི་ཡོད་ཟེར་མི་ཚང་མས་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ཡང་ཕྱི་རྒྱལ་ལ་འབྲེལ་བ་བྱེད་དགོས་འདུག་ཟེར་བྱེད་མཁན་ཡོད་རེད་དེ། ཕྱི་ནང་གཉིས་ཀྱི་འབྲེལ་བ་ཨ་ནི་ལས་ཀ་ཅིག་གཞི་རྒྱ་ཡོད་པ་ཅིག་གནང་ཐུབ་ཡ་དེ་རིན་པོ་ཆེ་གི་ད་ཁྱད་ཆོས་སོ་ཅིག་རེད། དཔེར་ན་ཞི་བའི་དོན་ཚན་ལྔའི་གསུང་བཤད་གནང་ཡ་དེ་དེའི་སྔོན་ལ་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པའི་ཡིག་ཐོག་ལ་འཁོད་པའི་ད་གསལ་པོ་གསུང་བཤད་གསར་པ་ལོ་མང་པོ་རིང་ལ་རྒྱལ་བ་རིན་པོ་ཆེ་གནང་ཡོད་མ་རེད། ཁོས་གསུང་བཤད་འདི་འདྲ་ཅིག་གནང་ན་གནད་འགག་ཆེན་པོ་འདུག་ཕྱི་རྒྱལ་གཞུང་ཡིན་ནའི་རེད། དེ་མིན་ན་རྒྱ་མི་ཡིན་ནའི་རེད། གཟིམ་ས་ཅིག་དང་ལག་པ་བཙུགས་ས་ཅིག་ཨ་ནི་ང་ཚོས་ཡིན་ནའི་གསལ་བཤད་བྱེད་དགོས་ཡིན་ནའི་དེ་གསུང་ཡ་འདི་གསུངས་འདུག་ཨ། འདི་འདྲ་གསུངས་འདི་གསུངས་མི་འདུག་ཨ་ཟེར་ཡ་གི་ཡིག་ཆ་དགོས་ཡ་སོར་ད་དེ་ཚོའི་སོར་དེ་རིན་པོ་ཆེ་གི་དམིགས་བསལ་ཕྱག་ལས་གྲུབ་འབྲས་ཆེན་པོ་རེད་གསུངས། དེ་ནས་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དམ་པ་དེ་ཡིས་བོད་རྒྱ་གྲོས་མོལ་གྱི་ལས་དོན་དང་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་ཕྱོགས་བཅས་ལ་ཡ་འདི་ག་རླུང་འཕྲིན་ཁང་ལ་ཡ་འགྲེལ་བརྗོད་གནང་བའི་བརྙན་ཐུང་བཅས་རྣམ་པ་དེ་སྐོར་དེ་ཅིག་གཟིགས་རོགས་གནང་། ཕྱི་ལོ་2001ནས་2011བར་དུ་ངས་བཀའ་བློན་ཁྲི་པའི་ལས་ཁུར་ལས་ཡུན་གཉིས་བྱས་པའི་རིང་ལ་ཡ་བོད་རྒྱ་ཞི་མོལ་གྱི་ལས་དོན་ག་ལ་གང་འཚམ་ཚགས་ཚུད་བྱུང་ཡོད་པ་དེ་དངོས་ཡོད་གནས་སྟངས་རེད། དེའི་གྲུབ་འབྲས་ཡོངས་སུ་རྫོགས་པ་དེ་སྤྱི་བཏང་གོང་ས་མཆོག་གི་སྐུ་ཚབ་རྣམ་པ་གཉིས་དང་། ལྷག་པར་དུ་སྐུ་ཚབ་གཙོ་བོ་རྒྱ་རི་རིན་པོ་ཆེ་ཞིང་གཤེགས་དེས་རྒྱུན་རིང་པོ་ཅིག་ནས་འབད་བརྩོན་གནང་བ་ལ་བརྟེན་ནས་གྲུབ་པ་ཞིག་རེད། ངས་བཀའ་བློན་ཁྲི་པའི་ལས་འཁུར་མ་ལེན་པའི་སྔོན་ནས་བོད་རྒྱ་ཞི་མོལ་གྱི་ལས་དོན་གྱི་ཐོག་ལ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་མཚན་ཐོག་ནས་སྐུ་ཚབ་རྣམ་པ་གཉིས་ཀྱིས་ཕྱག་ལས་མང་པོ་གནང་གྲུབ་པ་དང་གནང་བཞིན་པ་རེད་འདུག་བྱས་ཙང་ང་ཚོ་བཀའ་ཤག་གི་ལས་འཁུར་བླངས་པ་དང་ཆབས་ཅིག་ཏུ་བོད་རྒྱ་ཞི་མོལ་གྱི་ལས་དོན་འགོ་འཛུགས་བྱེད་ཡ་ལ་ཡ་ཁོ་རང་ཚོས་སྔོན་ཚུད་ནས་གྲ་སྒྲིག་བྱས་པ་དང་ཉམས་ཞིབ་བྱས་པའི་ལས་དོན་དེ་ཚོ་ཡོད་པ་ཡིན་ཙང་ཐོག་མར་ལག་བསྟར་བྱེད་ཆོག་བྱུང་བ་རེད། དེ་ལ་བརྟེན་ནས་2002་ནས་བྱས་ནས་2011་གི་བར་དུ་འབྲེལ་མོལ་རིམ་པ་བརྒྱད། འབྲེལ་མོལ་རིམ་པ་དགུ་གནང་ཐུབ་པ་དང་། དེ་བརྒྱད་པའི་སྐབས་ལ་ཡ་གོང་ས་མཆོག་དགོངས་གཞི་གིས་བོད་ལ་ཡ་མིང་དོན་མཚུངས་པའི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་ཚད་ལྡན་ཅིག་སྤྲད་ཐུབ་པ་དང་། དེའི་ཐོག་ལ་ཡ་གནས་ཚུལ་དོགས་འདྲི་ཡོང་པ་དེ་ཚོའི་ལན་འདེབས་ཀྱི་ཆེད་དུ་འབྲེལ་མོལ་དགུ་པའི་སྐབས་ལ་འབྲེལ་མོལ་དང་འབྲེལ་བའི་ཡང་འགྲེལ་བརྗོད་ཀྱི་ཡིག་ཆ་ཅིག་སྤྲད་ཐུབ་ཡ་དེ་ཚོ་ད་བྱུང་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་གནས་ཡག་གི་ཡིག་ཆ་ཅིག་ཆགས་བྱས་འདུག་སེ་ཡོད་རེད། དེ་ཚོ་ཚང་མའི་གྲ་སྒྲིག་དང་ཟིན་བྲིས་རྒྱབ་རྒྱུའི་སྐོར་གོང་ས་མཆོག་ལ་ཡ་བཀའ་སློབ་དགོངས་སྐོར་ཞུ་ཡ། ད་ག་ནང་བཞིན་ཆེད་མཁས་མི་སྣ་ཁག་དང་འབྲེལ་བ་གནང་ཡ་ཚོ་ཚང་མའི་ནང་ལ་ཡ་རྒྱ་རི་རིན་པོ་ཆེ་གཙོ་བོ་ཐུགས་འགན་བཞེས་བྱས་གནང་ཡོད་པ་ཡིན་ཙང་། ང་ཚོའི་སྐབས་ལ་ད་བཀའ་ཤག་གི་ངོས་ནས་གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་གི་སྲིད་བྱུས་དམ་འཛིན་གྱི་ཐོག་ནས་རྒྱབ་ལོགས་ནས་ད་མཐུན་འགྱུར་ཞུས་པ་ཙམ་གྱིས་མ་གཏོགས་པའི་དངོས་སུ་ལས་དོན་ཡོངས་སུ་རྫོགས་པ་དེ་སྐུ་ཚབ་རྣམ་པ་གཉིས་རྒྱ་རི་རིན་པོ་ཆེ་དབུ་ཁྲིད་པའི་སྐུ་ཚབ་རྣམ་པ་གཉིས་ཀྱིས་གནང་ཡོད་པ་ཡིན་ཙང་། དེ་ལ་ཡང་རྒྱ་རི་རིན་པོ་ཆེ་ད་ལས་བྱེད་སོང་མི་འདུག་གི་ཕྱག་ལས་ཀྱི་མཛད་རྗེས་དེ་གཞན་འགྲན་མེད་པ་ཞིག་དང་རྗེས་སུ་ཡི་རང་བྱས་ཡོད་པ་ཅིག་ཆགས་ཡོད་པ་དེ་བཤད་མ་དགོས་པ་རེད། ད་ག་ནང་བཞིན་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་བཞེས་པའི་རྗེས་ནས་དེ་ཙམ་དུ་མ་ཟད་པའི་མཚན་གནས་མ་བཞེས་པའི་སྔོན་ནས་གང་ལྟར་རྒྱ་རི་རིན་པོ་ཆེ་སྐུ་གཞོན་ནུའི་དུས་ནས་བོད་སྤྱི་པའི་ལས་དོན་ལ་ཕྱག་ལས་དབུ་ཚུགས་པ་ནས་བཟུང་སྟེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་གི་ཐོག་ལ་ཤར་བསྐྱོད་གནང་ཡག་གི་ཆོད་སེམས་བརྟན་པོ་བྱས། ལྷག་པར་དུ་དེའི་རྗེས་ལ་ཡང་དམིགས་བསལ་སྐུ་ཚབ་མཚན་གནས་བཞེས་པའི་རྗེས་ལ་ད་མཚན་གནས་རྗེས་འབྲེལ་གྱི་རྒྱལ་སྤྱི་དང་ལྷག་པར་དུ་ཨ་རིའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་གྱི་ནུས་པ་དེ་མངོན་གསལ་དོད་པོས་ཤུགས་ཆེ་རུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་སུས་བལྟས་པ་ཡིན་ནའི་ཤེས་ཐུབ་ཡ་ཅིག་དང་ལོ་རྒྱུས་ཀྱི་ནང་ལ་ཟུར་དུ་མེད་པའི་གནས་བབ་ཅིག་བསྡད་ཡ་ཅིག་ཡིན་པ་དེ་བཤད་མི་དགོས་རེད། དེ་འདྲ་ཡིན་ཙང་ཁོང་གིས་སྐུ་ཚེ་གཅིག་གི་རིང་ལ་བོད་མི་སྤྱི་ཚོགས་དང་གོང་ས་མཆོག་གི་དབུ་འཕང་བསྟོད་ཀྱི་ཞབས་འདེགས་ཞུས་པའི་ལས་རིམ་དེ་ཚོ་ད་ག་དུས་ཡིན་ནའི་ལོ་རྒྱུས་ཀྱི་ནང་ལ་ཟུར་དུ་མེད་པ་ཞིག་དང་བརྗེད་ཐབས་མེད་པ་ཞིག་དང་བོད་མི་ཡོངས་རྫོགས་ཀྱིས་ཁོང་གི་མཛད་རྗེས་དང་བཀའ་དྲིན་རྗེས་དྲན་ཞུ་ཡོད་པ་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། སྐལ་བཟང་རྒྱལ་མཚན་ལགས། ད་ལྟ་གོང་དུ་ཟམ་གདོང་རིན་པོ་ཆེ་གིས་འདི་ནང་ལ་ད་དཔེར་ན་ཅིག་བོད་རྒྱ་གྲོས་མོལ་གྱི་ལས་དོན་ལ་ཆ་མཚོན་པ་ཡིན་ན། རྩ་བའི་མི་བཀའ་ཤག་གིས་རྒྱབ་སྐྱོར་གནང་ཡ་ཙམ་མ་གཏོགས་བྱ་བའི་རྒྱུན་དུ་ཕྱག་ལས་འདི་སྐུ་ཚབ་རྣམ་པ་གཉིས་ཀྱི་གཙོ་བོ་འགན་ཞིག་འདི་ནང་ནས་ད་རྒྱ་རི་རིན་པོ་ཆེ་དམིགས་བསལ་འགན་འཁུར་བཞེས་གནང་ཡ་གསུངས་སོང་། ད་ཅིག་གི་ད་ལྟ་ང་ཚོས་མཐོང་ཡ་ལ་ཡ་སྐུ་ཚབ་རྣམ་པ་རྒྱ་ནག་ལ་ཕེབས་དང་རྒྱ་ནག་ནས་ཚུར་ཕེབས་པའི་གནས་ཚུལ་དེ་མ་གཏོགས་དེ་མིན་གྱི་ཕྱག་ལས་ག་རེ་གནང་གི་ཡོད་དང་དེ་གྱིས་དེ་ད་ཅིག་གི་མང་ཚོགས་ཀྱི་ཤེས་རྟོགས་སུ་གང་ཡོད་མ་རེད། ད་ཡིན་ན་ཡང་ཕྱག་ལས་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་འདི་རང་བཞིན་གྱི་རེད། བྱས་ཙང་ཅིག་བོད་རྒྱ་གྲོས་མོལ་གྱི་ལས་དོན་གྱི་འདིའི་ཐོག་ལ་ཡ་ཅིག་རིན་པོ་ཆེ་གིས་ད་སྣེ་ཁྲིད་ནས་རྣམ་པ་ཚོ་ཕྱག་ལས་གནང་ཕྱོགས་འདི་ད་ལྟ་ཅིག་དྲན་གསོ་ཞིག་གནང་བ་ཡིན་ན་རིན་པོ་ཆེ་ག་འདྲ་ཞིག་གནང་གི་ཡོད་རེད། ཏིག་དཔེར་ན་རྒྱ་མིའི་མཉམ་དུ་ལ་ཡ་ད་ཅིག་བཀའ་མོལ་གནང་གི་ཡོད་ནའི་དེ་ལ་ཡ་ད་འཇམ་པ་དང་རྩུབ་པ་གཉིས་ཀའི་གི་ཐབས་ཇུས་ཏན་ཏན་བསྟེན་གནང་ཡོད་ཀྱི་རེད། དེ་ཚོ་ག་འདྲ་ཞིག་བསྟེན་གནང་ཡོད་རེད། ད་ལྟའི་གཅིག་གི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་གཙོ་བོ་གཅིག་ད་གཞི་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ཏེ། གང་ལྟར་རིན་པོ་ཆེ་གི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ། ཁོ་རང་མཉམ་དུ་ལ་ལས་ཀ་བྱེད་མི་ལས་བྱེད་དེ་ཚོ་ལ་ཨ་ནི་གཅིག་གི་རིན་ཐང་དང་ཨ་ནི་གཅིག་གི་གལ་ཆེ་བརྩིས་ཏེ་ ཨ་ནི་ལས་བྱེད་དེ་ཚོ་གི་བསམ་འཆར་ཡིན་པ་ཡིན་ན་རེད། ལས་ཀ་ཡིན་པ་ཡིན་ན་རེད། དེ་ཚོ་ལ་ཨ་ནི་ཅིག་གི་ཧ་ལས་པའི་གི་ཨ་ནི་ཅིག་གི་གལ་ཆེན་པོ་དང་ཕན་ཐོགས་ཡོད་པ་ཅིག་ངོས་འཛིན་ཞུ་མཁན་ཅིག་ཆགས་བསྡད་ཡོད་རེད། གཉིས་ནས་ཨ་ནི་ཅིག་ཁོ་རང་མཉམ་དུ་ལས་ཀ་བྱེད་མཁན་གྱི་ལས་བྱེད་དེ་ཚོ་ཨ་ནི་ཅིག་གི་བཀའ་བཏང་ས་ཅིག་དང་ལས་ཀ་བསྐུལ་ས་ཅིག་གི་ངོས་མ་འཛིན་པ་བྱས་ཏེ་ཨ་ནི་མཉམ་རུབ་ལ་ཨ་ནི་ཅིག་གི་འགན་འཁྱེར་ཏེ་ལས་ཀ་བྱེད་མཁན་ཡིན་པ་ཞིག་གི་རིན་ཐང་ཅིག་བཞག་སྟེ། ཨ་ནི་དེའི་ཚིག་ལས་དོན་ཐོག་གཅིག་པོ་མ་ཡིན་པ་ཅིག་གི་ལས་བྱེད་ཀྱི་སྒེར་གྱི་ཨ་ནི་ཅིག་གི་བདེ་སྡུག་ཡིན་ན་རེད། མངོན་འདོད་ཡིན་ན་རེད། དེ་ཁོ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཁོ་རང་འགོ་ཁྲིད་མཁན་ཡིན་པ་ཅིག་གི་ཐོག་ནས་འགན་འཁྱེར་གྱི་འགན་འཁྱེར་མཁན་ཅིག་ཆགས་ཡོད་རེད། དེ་ནས་རིན་པོ་ཆེ་གི་ཁྱད་ཆོས་ཡང་ཅིག་གི་གལ་ཆེ་བ་ཅིག་ནི་ཨ་ནི་ཅིག་གི་མི་མང་པོ་མཉམ་དུ་ལ་གོ་བསྡུར་བྱེད་ཡ་དེ། ད་གང་ལྟར་ཅིག་བོད་ཀྱི་དཀའ་རྙོག་དེ་ཨ་ནི་ཞེ་པོ་ཅིག་གི་ཨ་ནི་ཅིག་གི་གཏིང་ཟབ་པོ་དང་ཅིག་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཞིག་གི་ངོས་འཛིན་ཞུས་ཏེ། ཨ་ནི་དེའི་ཐོག་ལ་ཨ་ནི་ཅིག་གི་མི་གང་མང་མང་དང་ཨ་ནི་ཅིག་གི་མི་སུ་ལ་ཡང་ཅིག་གི་བཀའ་འདྲི་ཞུ་གི་ཡིན་ནའི་རེད། བསླབ་བྱ་ཅིག་གི་བཀའ་སློབ་ཞུ་གི་ཡིན་ནའི་རེད། དེ་ཅིག་གི་སོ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 ་གི་ཅིག་གི་མཐོ་པོ་ཡིན་པ་ཞིག་གི་དགོངས་པ་མ་བཞེས་པ་བྱས་ཏེ་གོ་བསྡུར་བྱེད་ཐུབ་མཁན་དེ་དག་ཨ་ནི་ཅིག་གི་བཀའ་སློབ་ཞུ་ཐུབ་མཁན་ཅིག་ཆགས་ཡོད་རེད། ལགས་སེ། དེ་ནས་རིན་པོ་ཆེ་གི་གཙོ་བོ་ཅིག་ངའི་བསམ་པ་ལ་རིན་པོ་ཆེ་གི་འགོ་ཁྲིད་བྱས་ཏེ་རྒྱ་བོད་ཞི་མོལ་གྱི་ལས་ཀའི་ཐོག་ལ་གནད་འགག་ཆེ་ཤོས་ཤིག་དེ་རིན་པོ་ཆེ་དང་ང་ཚོའི་གི་རྒྱ་ནག་ལ་འབྲེལ་བ་བྱེད་པ་དེའི་སྐབས་ལ་ཨ་ནི་ཅིག་གི་རིན་པོ་ཆེ་ང་ཚོའི་གི་བཀའ་བློན་ཁྲི་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡར་སྙན་སེང་ཞུས་ཏེ་ནི་རྒྱ་ནག་ཕྱིན་ཏེ་གོ་བསྡུར་བྱེད་པ་གཅིག་པོ་མ་རེད། ང་ཚོའི་གི་ད་སྒྲིག་འཛུགས་འདྲ་ཅིག་རྒྱ་བོད་ཞི་མོལ་གྱི་ཚོགས་ཆུང་ཅིག་བཙུགས། དེའི་ནང་ལ་རྒྱ་ནག་ལ་མ་འགྲོ་གོང་ལ་གོ་བསྡུར་མཐར་ཕྱིན་པ་ཅིག་བྱས། ཨ་ནི་རྒྱ་ནག་ལ་ཕྱིན་ཚར་བ་ཞོག་ལ་ཡང་བསྐྱར་དུ་རྒྱ་བོད་ཞི་མོལ་གྱི་ཚོགས་ཆུང་མཉམ་དུ་འཛོམས་ཏེ་སྐབས་དེ་དུས་སྐོར་བཀའ་མོལ་ག་རེ་བྱུང་ཤག་དེ་ཚོ་སྐོར་ལ་ཅིག་གི་ཞིབ་འཇུག་དང་ཞིབ་འཇུག་བྱས། ཨ་ནི་མ་འོངས་པ་ཡང་གོམ་པ་ག་འདྲ་ཞིག་སྐྱེལ་དགོས་འདུག་གོ་བསྡུར་མཐར་ཕྱིན་པ་ཅིག་བྱས། དེ་ཅིག་གི་ངས་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་དོན་ཚན་གཞན་དག་ཅིག་ལ་ད་ལྟ་2002་ནས་2010་བར་དུ་འབྲེལ་བ་བྱས་པའི་གི་བརྒྱུད་ལམ་དེ་ང་ཚོའི་གི་བོད་པའི་གི་ལོ་རྒྱུས་ཐོག་ལ་བྱས་པ་ཡིན་པ་ཡིན་ན་ཡང་གསལ་ཤོས་འཁོད་བཞག་པའི་གི་ལོ་རྒྱུས་ཤིག་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན་ངས་དྲན་གསོ་ཡག་བྱས་ཟེར་ན་ང་ཚོའི་དུས་ཡུན་དེའི་རིང་ག་ལ་རྒྱ་ནག་གཞུང་གི་ཅོག་ཙེ་སྒང་ལ་སྤུངས་བཞག་པའི་གི་ཕལ་ཆེར་ཤོག་ལྷེ་600་ཙམ་ཅིག་ཡིག་ཆ་སྤྲད་ཞུས་རེད། དེ་ད་ལྟ་མིང་དོན་མཚུངས་པའི་རང་ས་གནས་མིང་དོན་མཚུངས་པའི་རང་སྐྱོང་ལྗོངས་དང་ཨ་ནི་གཅིག་གི་འགྲེལ་བརྗོད་ཀྱི་ཡིག་ཆ་གཉིས་ཙམ་མ་ཡིན་པའི་གི་རྒྱ་ནག་གི་ཚུར་བཤད་བཤད་པ་ཚུར་གཅིག་གཞི་མེད་པའི་སྐྱོན་འཛུགས་བྱས་བཤད་པ་མང་པོ་ཅིག་ལ་ཡང་ང་ཚོས་ཡིག་ཐོག་རང་ལ་རེ་ལན་བརྒྱབ་པ་སྤྲད་བཞིན་ཡོད། དེ་ཡིན་དུས་ཁོང་ལ་2002་ནས་2010་བར་གྱི་རྒྱ་བོད་ཞི་མོལ་གྱི་འབྲེལ་བ་དེ་ད་ཡིག་ཆའི་ཐོག་ལ་ཡིན་པ་ནས་རེད། པར་ཅིག་གི་པར་ཐོག་ལ་ཡིན་ནས་རེད། ལྟེབ་ཐག་ཐོག་ལ་ཡིན་ནས་རེད། ཆ་ཚང་པོ་ཅིག་གི་ལོ་རྒྱུས་དང་གནས་ཐུབ་པའི་གི་ཨ་ནི་ཕྱག་ལས་ཅིག་ཆགས་བཞིན་ཡོད་རེད་བསམ་གྱི་འདུག་ལགས་སེ། དེ་ནས་བུ་ཆུང་ལགས། སྐལ་བཟང་ལགས་འདིའི་སྒང་ལ་གཅིག་ན་བུ་ཆུང་ལགས་སྣོན་པ་གནང་ཡོད་གསུང་ཡས་རྒྱུ་རེད། གཅིག་དེ་ད་གྲོས་མོལ་གནང་ཡས་དེ་རྒྱ་ནག་ལ་ཕེབས་ཕ་གིའི་ཁོ་ཚོ་ད་མི་སྣ་ཐུག་ད་ཉི་མ་ལྔ་དྲུག་བདུན་བརྒྱད་དགུ་10་ག་འདི་བཀའ་མོལ་གནང་ཕྱིན་ཕེབས་རེད། ཡིན་ན་ཡང་དེའི་སྔོན་འགྲོའི་གི་གྲ་སྒྲིག་ཡས་ད་ནི་གོང་དུ་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་སྐོར་ལ་དཔེར་ན་བུ་ཆུང་ལགས་རྒྱུན་དུ་ནས་རིན་པོ་ཆེ་ལྷན་རྒྱས་ལ་ཡ་ཕྱག་ལས་གནང་ཡོད་དུས་ཙང་ནས་ཅིག་ལམ་སྟོན་གནང་ཡས་ཡིན་ནའི་ནས་བཀོད་མངགས་གནང་ཡས་ཡིན་ནའི་རེད། དེ་ཚོ་ལ་དགོངས་པ་བཞེས་སྟངས་དང་ཐབས་ཇུས་མ་ཅིག་སྒྲིག་སྟངས་དང་དེ་ཚོ་ག་འདྲ་ཅིག་ཡོད་རེད། རིན་པོ་ཆེ་གི་དམ་པ་དེ་འབྲེལ་མོལ་གྱི་ཐབས་ཇུས་དེ་ལ་ད་ཅིག་དགོངས་པ་བཞེས་ཕྱོགས་དེ་ཧང་སང་ཡ་བཟོ་འདྲ་ཞིག་དཔེར་ན། འབྲེལ་མོལ་གནང་ཡ་ད་ལྟ་གསུངས་པ་ནང་བཞིན་ཅིག་རྒྱ་ནག་མཉམ་དུ་བཀའ་མོལ་གནང་ཡ་ཉི་མ་འགའ་ཤས་ཅིག་རེད། འདིའི་སྔོན་ལ་ཅིག་རྨང་གཞི་བཏིང་ཡ་ཁོ་རང་རང་ལ་རྒྱ་ནག་གཞུང་ལ་གནོན་ཤུགས་ད་གི་ཡོང་ས་ག་ནས་རེད། དཔེར་ན་གཙོ་བོ་གཅིག་བོད་ནང་ལོགས་བོད་མི་ཚོའི་བསམ་བློ་བཏང་སྟངས་ག་འདྲས་རེད་འདུག་རིན་པོ་ཆེ་དགོངས་པ་བཞེས་བྱས། དཔེར་ན་ད་ངས་དེ་ཁོ་རང་ཚོ་མཚན་དེ་རིང་བཏོན་ན་ཡོང་གི་མ་རེད་མ་གཏོགས། གནད་ཡོད་མི་སྣ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགན་བཞེས་མཁན་བོད་མི་དེ་འདྲས་ལ་ ཆེད་མངགས་མཚམས་མཚམས་ས་ལུང་པ་གཞན་པར་མཇལ་འཕྲད་ཞུས། གང་ལྟར་དེ་མེད་པས་ན་ཁོང་ཚོའི་རིགས་ཅིག་དེ་པར་ཕེབས་པའི་སྐབས་དེ་པར་ཅིག་བསྡད་བྱས། བོད་ནང་བོད་མི་ཚོའི་བསམ་བློ་ག་རེ་ཡོད་མེད་དེ་མཁྱེན་ཐུབ་ཡ། དེ་ལ་དཔག་པའི་ཁོང་ཚོས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་ག་རེ་འགྲོ་ཐུབ་ཀྱི་འདུག་འདི་གཅིག་གཟིགས་གནང་གི་རེད། ད་ག་ནང་བཞིན་རྒྱ་རིགས་ཚོས་དེའི་ནང་རྒྱ་རིགས་མཁས་དབང་ཅིག་དཔེར་ན་ད་མིང་གཅིག་ཏུ་ཝང་ལི་ཤོང་ཟེར་དེ་ཁོ་རང་ཡོངས་གྲགས་རང་རེད། དེང་སང་ཁོ་རང་གི་རྩོམ་བྲིས་གནང་པའི་ནང་གསལ་པོ་ཞེ་པོ་ཡོང་གི་རེད། ཁོ་རང་ལྟ་བུ་ཐོག་མར་འབྲེལ་བ་གནང་ཨ་མི་རི་ཀར་ཕེབས་པའི་སྐབས་ལ་རྒྱལ་རིན་པོ་ཆེ་གི་གོ་སྐབས་དེ་ཟིན་གནང་བྱས་ཁོ་རང་མཉམ་དུ་འབྲེལ་བ་ཞུས་བྱས་ཅིག་རྒྱ་རིགས་ཚོས་ཀྱི་བོད་གནད་དོན་འདི་ལ་རྒྱ་རིགས་རང་ཕན་ཐོགས་ཡོང་བའི་ཐོག་ནས་ཅིག་ཐབས་ཇུས་ག་རེ་བྱེད་ཐུབ་ཀྱི་འདུག་འདིའི་རྐྱེན་པས་རྒྱ་ནག་གཞུང་ལ་གནོན་ཤུགས་ག་རེ་འགྲོ་ཐུབ་ཀྱི་འདུག་གསུམ་པ་དེ་རྒྱལ་སྤྱིའི་སྤྱི་ཚོགས་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་གཞུང་ཁག་ལ་ད་འབྲེལ་བ་ད་ལྟ་འབྲེལ་མོལ་2002ནས་འགོ་བཙུགས་ཏེ་1990གོ་གྲངས་ནས་བྱས་བྱས་ཏེ་གཞུང་ཁག་ལ་ཅིག་ད་རིན་པོ་ཆེ་གསུང་གི་རེད། སྒོ་རྡུང་ཡོད། སྒོ་རྡུང་ཡང་སེ་ཕེབས་གནང་བྱས། མང་པོ་ཅིག་ལ་སྐུ་མདུན་གྱི་དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་ན་ཆིབས་བསྒྱུར་གནང་པའི་སྐབས་ཀྱི་མཇལ་འཕྲད་གནང་བ་ད་གཅིག་ཞུས་པ་ཡིན་ན་སྲིད་འཛིན་ཟུར་པ་ཁ་ཊར་ལྟ་བུ། གནད་ཡོད་མི་སྣ་ཆགས་འདུག་དེ་སྐུ་མདུན་མཇལ་འཕྲད་གནང་བྱས་འདིའི་རྗེས་ལ་ཅིག་མཇལ་འཕྲད་གནང་ཡ། སྲིད་འཛིན་ཀ་ཏར་གྱི་སློབ་སྟོན་པ་རེད། རྒྱ་ནག་ཐོག་མཁས་དབང་མའིག་ཨོག་སན་བྷག་ཟེར་མཁན་ཁོ་རང་མཉམ་དུ་དུས་ཚོད་རྒྱུན་རིང་པོ་བཏང་གནང་བྱས་གང་ལྟར་དེ་འདྲའི་ཚོར་བ་ཅིག་མཉམ་དུ་གནས་ཚུལ་ཚང་མ་བཀའ་བསྡུར་གནང་བའི་རྗེས་ལ་གཞི་ནས་ཕར་རྒྱ་ནག་ལ་ཅིག་ད་གནོན་ཤུགས་ཟེར་ནས་གནས་ཚུལ་འདི་གང་ཡག་ཤོས་ད་དཔེར་ན་ཨ་མི་རི་ཀ་གཞུང་གི་མཛད་གཙོ་རྣམ་པ་ཚོ་བརྗོད་མི་དགོས་པ་འདི་འདྲ་ཚོར་ཅིག་གནང་གི་འདུག་དེ་ནས་ཁོང་བསྟན་འཛིན་ལགས་ད་ཚུར་ཅིག་རྒྱལ་སྤྱིའི་གནད་དོན་ཐོག་ལ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཐབས་ཇུས་ཐོག་ལ་ཡང་ཅིག་བཀའ་མོལ་ཞུས་པ་ཡིན་ན། ད་ཁོང་བསྟན་འཛིན་ལགས་དེ་དཔེར་ན་དེ་སྐབས་དེ་དུས་ཀྱི་ཆ་ད་དཔེར་ན་ཨ་རིའི་ནང་ལ་བོད་པའི་རྒྱབ་སྐྱོར་དང་དེ་གའི་དེ་གི་ད་ཅིག་ནུས་ཤུགས་ཆེ་རུ་འགྲོ་བའི་སྐབས་དེར་དེ་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་ནས་བཞུགས་ཡོད་རེད། དེ་དུས་རྒྱ་རི་རིན་པོ་ཆེ་ཕྱི་དྲིལ་བཀའ་བློན་རེད། འདི་སྐབས་དེ་དཔེར་ན་ཕལ་ཆེར་91ལོ་ལ་ཡིན་པ་ཡོད། ད་སྲིད་འཛིན་ཟུར་པ་ག་རེ་ཟེར་དགོས་རེད། ད་ང་ཚོས་བུ་ཤི་སྐུ་བགྲེས་པ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡས་དེ་ད་ཨ་མི་རི་ཀའི་སྲིད་འཛིན་གཅིག་གིས་སྐྱབས་མགོན་རིན་པོ་ཆེ་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ནས་མཇལ་འཕྲད་གནང་བ་དེ་ད་ལོ་རྒྱུས་ནང་དང་པོ་དེ་བྱུང་བ་རེད་བ། དེ་དུས་ད་བསྟན་འཛིན་ལགས་དང་རྒྱ་རི་རིན་པོ་ཆེ་རྣམ་པ་ལྷན་རྒྱས་ལ་ཡ་ད་ཕྱག་ལས་མཉམ་དུ་གནང་ཡོད་རེད། དེ་གས་དེ་དགོངས་པ་རེ་ག་རེ་བཞེས་ཡོད་རེད། དེ་འདྲ་ཡོང་ཐུབ་ཡས་ཅིག་ལ་ཡ་ཅིག་ཐུགས་རེ་དང་དགོངས་པ་ག་རེ་བཞེས་ནས་དེ་ཐབས་ཤེས་གནང་ཡོད་རེད། དེ་ཚོ་ཐབས་ཤེས་གནང་ཡ་ལ་རྣམ་པ་ཚོས་ཀྱི་ད་ཅིག་གི་རིན་པོ་ཆེ་དབུ་ཁྲིད་པའི་རྣམ་པ་ཚོས་ཀྱི་ད་ཅིག་ག་འདྲས་ཅིག་གི་གནང་ཡས་ཀྱི་ཁ་སོ་ད་ཡིད་ཆེས་རེ་ཅིག་དགོས་རེད་བ། དེ་འདྲས་ཡོང་ཐུབ་ཀྱི་རེད་བསམ་པ་ཅིག་དེ་ག་འདྲས་བྱུང་བ་རེད། ད་དེ་ཚོ་ཚང་མ་ད་ལྟ་གོང་དུ་བུ་ཆུང་ལགས་གསུངས་ནང་བཞིན་རེད། འབྲེལ་བ་ཟབ་པོ་དང་འབྲེལ་བ་གཞི་རྒྱ་ཆེན་པོ་ནས་བྱུང་བ་རེད་བསམ་གྱི་འདུག་དཔེར་ན་ང་ཚོ་སྲིད་འཛིན་བུ་ཤི་བགྲེས་པ་ཐོག་མར་མཇལ་དུས་རིན་པོ་ཆེ་དེ་དེ་དུས་ད་དམིགས་བསལ་སྐུ་ཚབ་ཅན་ཕེབས་ཚར་བ་རེད། སྐུ་ལས་སྐྱོན་གྱི་ཡོད་རེད། འདིའི་སྔོན་ནས་ཐུགས་ཕན་གསོས་པ་འབྲེལ་བ་འདི་སྲིད་འཛིན་བུ་ཤི་རང་གི་སྐུ་མཆེད་ཅིག་ཡང་བོད་ད་ང་ཚོ་བོད་པའི་དཀྱིལ་འཁོར་ཟེར་བ་རེད། དེའི་ནང་ལ་འབྲེལ་བ་བྱས་བྱས་ཁོ་རང་ཅིག་རིག་གཞུང་དང་བོད་ཀྱི་རིག་གནས་སྐོར་དོ་སྣང་ཡོད་པ། འདིའི་སྔོན་རྒྱལ་བ་རིན་པོ་ཆེའི་ཆིབས་བསྒྱུར་དེ་ཚོའི་སྒང་ལ་ཁོ་རང་དོ་སྣང་ཡོད་པ་འདི་འདྲའི་མི་ཅིག་གིས་དམིགས་བསལ་ཐུགས་ཕན་གསོས་པ་ཞིག་བྱུང་བ་རེད། ཁོ་འདི་འདྲ་ཡིན་ཙང་ད་ལྟ་གཅིག་བྱེད་དུས་དངོས་སུ་ད་ལས་འགན་ནང་ལ་ཡོད་ཙང་ཕྱག་ལས་སྒྲུབ་རེད་ཟེར་ལབ་ཆོག་གི་རེད་དེ། ཡིན་ནའི་ཕྱག་ལས་སྒྲུབ་ཡག་དེ་ཚོ་རྒྱབ་ལྗོངས་ཀྱི་ཕྱག་ལས་དང་གཞི་རྒྱ་ཆེན་པོ་དགོངས་པ་བཞེས་པ་དེ་རེད། དཔེར་ན་ད་དེ་རིང་ང་ཚོ་རིན་པོ་ཆེ་དགོངས་པ་རྫོགས་རྗེས་ད་གཙོ་བོ་ཐུགས་འགན་བཞེས་པ་རྒྱ་ནག་གི་འབྲེལ་བ་དང་རྒྱལ་སྤྱིའི་ལས་འགུལ་ཟེར་དུས་མ་གཞི་ང་ཚོའི་གནད་དོན་གལ་ཆེན་པོ་གཅིག་དཔེར་ན་ང་ཚོ་བརྗེད་པའི་བཟོ་འདྲ་ཅིག་འདུག་དཔེར་ན་འཛམ་བུ་གླིང་སྡིངས་ཆའི་སྒང་ལ་རྒྱལ་བ་རིན་པོ་ཆེའི་མཚན་གནས་ལ་ཕན་པ་ཕྱག་ལས་གལ་ཆེ་ཤོས་གཅིག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་དེ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་དང་པོ་ཟེར་ཡག་དེ་ང་ཚོ་ད་ལྟ་ཕྱི་འབྲེལ་ལས་ཁུངས་གསར་པ་ཆུང་ཆུང་ཅིག་སྐུ་ངོ་སྟོབས་རྒྱལ་ལགས་རྒྱ་རི་རིན་པོ་ཆེ་ད་ལྷན་རྒྱས་ཚོ་ཁ་ཤས་ཡོད་རེད། ང་ཕྱི་ལོགས་ལ་ཡོད་རེད། ད་ནོ་བེལ་གཟེངས་རྟགས་ཅིག་རག་ན་ག་འདྲ་འདུག་ཟེར་བྱས་འབད་རྩོལ་དེ་ང་ཚོའི་ངོས་ནས་འགོ་ཚུགས་པ་རེད། ཚུགས་དུས་བོད་པའི་ནང་ལ་ཡིན་དང་ཡིན་བོད་པའི་ནང་ལ་ད་འགོ་ཚུགས་ཀྱི་མེད་ཙང་ཨོ་ད་དེ་འདྲས་ཅིག་རག་ན་ཡག་པོ་ཞིག་ད་དུས་དེ་ད་ཡིན་རག་ཡག་ཨེ་ཡོད་ག་འདྲས་རེད་མ་གཞི་ལབ་ཡག་ཡོད་མ་རེད། ཕྱི་རྒྱལ་ནང་ལ་མང་པོས་ད་འདི་རྙོག་དྲ་ཚ་པོ་ཞེ་དྲག་རེད། འདི་ལས་འགུལ་མང་པོ་སྤེལ་དགོས་རེད། འདི་ལས་སླ་བ་ཡོང་གི་མ་རེད་ཟེར་མཁན་མང་པོ་བྱུང་སོང་། ཡིན་ནའི་ཕྱི་འབྲེལ་ལས་ཁུངས་ཐབས་ཤེས་གནང་བྱས་ང་ཚོ་དོན་གཅོད་ཁག་ཚང་མས་འབྲེལ་ཡོད་ཀྱི་གྲོས་ཚོགས་ཚོགས་མི་རེད། ནོ་བེལ་གཟེངས་རྟགས་ལ་ཡུ་ནི་ཝར་སི་ཊི་གི་མཐོ་རིམ་སློབ་གྲྭའི་དགེ་རྒན་ཆེན་མོ་ཚོ་ལ་འབོད་སྐུལ་བྱས་ནས་ཁོང་ཚོས་ཡི་གེ་སྤྲད་ནས་ཕེབས་ཀྱི་རེད་ཟེར་བྱས། ད་གཞི་རིམ་བཟོ་རེད། ད་རྨང་གཞི་ནས་ཡ་སྐུ་ལས་བསྐྱོན། དམིགས་ཡུལ་ཆེན་པོ་ཅིག་ཟིན། དམིགས་ཡུལ་དུ་འགྲུབ་ཡག་ལ་ཐབས་ཤེས་ཚང་མ་བེད་སྤྱོད་བཏང་བྱས་འགྲུབ་པ་ཅིག་རེད། ཁོས་འདི་དཔེ་མཚོན་ཞུས་པ་ཡིན་ན་འདི་འདྲས་བྱས་བྱས་ད་བོད་ཀྱི་གནད་དོན་སྒོ་ཕྱེ་བ་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གྲུབ་འབྲས་ཡོང་ཡག་ལ་ཐབས་ལམ་ད་ལམ་ཁ་བསྲངས་པ་ཟེར་ནས་མི་འདུག་འདི་ད་ རིན་པོ་ཆེ་གི་ཁྱད་ཆོས་ཟེར་ནས་མི་འདུག་ད་ཚོ་གསུངས་ནང་བཞིན་དཔེ་མཚོན་ཞུས་འདི་འདྲ་ཅིག་རེད་བསམ། དེ་ནས་ངས་སྐལ་བཟང་རྒྱལ་མཚན་ལགས་དང་བུ་ཆུང་ལགས་གཉིས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་རིན་པོ་ཆེ་གི་དབུ་ཁྲིད་ནས་རྣམ་པ་ཚོ་ད་བོད་རྒྱ་གྲོས་མོལ་གྱི་ལས་དོན་ནང་ལ་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་ད་ཕར་རྒྱ་ནག་ལ་ཐེངས་མ་དགུ་ཙམ་ཅིག་ཕེབས་པ་རེད། སྔོན་མ་ངས་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་དབུ་བརྙེས་ནས་ལོ་10་འཁོར་བའི་དུས་དྲན་དེ་ལ་ཡང་རིན་པོ་ཆེས་བཀའ་སློབ་གནང་བ་ཅིག་ངས་དྲན་གྱི་འདུག་འདིའི་ནང་ལ་ག་རེ་གསུངས་ཟེར་ན། ད་གང་ལྟར་རྒྱ་ནག་མཉམ་པོ་གྲོས་མོལ་བྱས་ཏེ་གང་ལྟར་རང་བཙན་དོར་ནས་བོད་མི་ལ་རང་སྲིད་རང་སྐྱོང་ཡོང་ཡས་ཀྱི་ཨ་ནི་ཐབས་ལམ་ཅིག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ནས་ལས་དོན་འདིའི་ནང་ལ་ཞུགས་པའི་རྗེས་ལ་གཅིག་བྱས་ན་རྒྱལ་བཙོང་བ་ཟེར་ཡས་ཀྱི་མིང་ཆ་དེ་འཁྱེར་དགོས་བྱེད་སྲིད་ཀྱི་རེད་ད། ཡིན་ནའི་དེ་འདྲ་ཅིག་འཁྱེར་དགོས་བྱུང་ན་འགྱོད་པ་ག་གེ་ཡོད་མ་རེད། དེ་ཡིན་ག་རེ་ཟེར་ན་ཁོ་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ཅིག་དངོས་ཡོད་གནས་ཚུལ་མཐུན་པའི་གི་དགོངས་པ་ཅིག་བཞེས། འདི་ལ་ཡང་བོད་མིའི་གི་ཅིག་དབུ་ཁྲིད་རྣམ་པའི་གི་སྲིད་བྱུས་གཏན་ལ་ཕབ་པ་ཅིག་ལག་ལེན་ཅིག་བཀལ་འགྲོ་དུས་ཙང་ནས་ཁོ་རང་ལ་ཡང་ཅིག་དམིགས་ཡུལ་ཅིག་དང་དགོས་པ་ཅིག་ཡོད་རེད། དེ་ཡིན་ཙང་དེ་འདྲས་ཡོང་མ་སྲིད་པ་མ་རེད་ཅེས་དེ་འདྲས་ཅིག་བཀའ་ཞིག་གནང་སོང་། བྱས་ཙང་རྣམ་པ་ཚོ་འདིའི་སྒང་ལ་ཕྱག་ལས་གནང་བའི་སྐབས་ལ་ཡང་རིན་པོ་ཆེ་གིས་ད་ལས་དོན་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། བྱས་ཙང་ག་རེ་ཅིག་ད་དེ་ཐོག་ལ་ཡ་ལམ་སྟོན་ག་རེ་གནང་གི་འདུག་འདི་བྱས་དེ་གི་ད་ད་ལྟ་གོང་དུ་ཞུ་བ་ནང་བཞིན་དེ་ཚོ་ལ་ག་རེ་ཞིག་བཀའ་གནང་གི་འདུག་ངས་ཞུས་པ་ཡིན་ན། རིན་པོ་ཆེ་དམ་པ་ཁོང་གིས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་དགོངས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་འདི་ལ་ཅིག་ལམ་ལྷོང་ཡོང་ཡ་ཅིག་བཟོ་ཐུབ་ཡ་ག་རེ་འདུག་པས། འདི་དགོངས་པ་བཞེས་གནང་བྱས། དཔེར་ན་ད་ལྟའི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ཆགས་ཏེ། འདི་སེལ་ཐུབ་པ་ལ་རྒྱ་མི་མཉམ་དུ་ཞི་མོལ་གནང་བྱས་ཅིག་སེལ་ཡ་དེ་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་དགོངས་གཞི་ད་ག་རང་གནང་ཡོད་འདུག་འདི་ཡོང་ཡ་ཐུབ་ཡ་ལ་རྒྱ་མི་མཉམ་དུ་འབྲེལ་བ་ཅིག་བཟོས་གནང་དགོས། འབྲེལ་བ་བཟོས་གནང་དུས་རྒྱ་ནག་གཞུང་གི་བྱེད་སྟངས་རེད། འདས་པའི་གི་བོད་ནང་གི་ལོ་རྒྱུས་རེད། རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་གིས་ཅིག་བོད་མི་ཚོ་ལ་ལྟ་སྟངས་འདི་ཚོ་ཚོར་གང་ཅིའི་ཐོག་བལྟས་པས་ནས་ཅིག་ཡག་ག་ཅིག་ཡོང་གི་ཡོད་རེད་བསམ་མཁན་སུ་གཅིག་ཡོད་མ་རེད། འདིའི་སྒང་ལ་འདི་འདྲས་ཚོར་ཅིག་རྒྱ་ནག་ཕ་རྒྱ་རིགས་ཚོ་ལ་ཅིག་རྒྱ་མི་ཚོ་སྐུ་ཚབ་ལ་ཅིག་ལག་པ་བཏང་དགོས་འགྲོ་དུས་ཤུགས་མ་གཏོགས་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་གང་ལྟར་ལས་ཀ་འདི་ལ་མཐའ་མ་འདི་ལ་གྲུབ་འབྲས་བཟང་པོ་ཅིག་ཐོན་སོང་ཟེར་ཡ་ཅིག་ཕལ་ཆེར་ཅིག་རག་ཁག་པོ་བྱེད་ས་རེད། ཡིན་པ་ཡིན་པས་ནས་རིན་པོ་ཆེ་གིས་དེ་ཅིག་མུ་མཐུད་ནས་ཅིག་སྐུ་ལས་སྐྱོན་གནང་ཡ་དེ་དགོངས་གཞི་དེ་སྒྲུབ་ཐུབ་ཡ་དེ་བྱུང་པ་ཡིན་ན། ཨ་ནི་གཞན་པ་ཅིག་མི་མང་ཚོགས་ནང་ལ་བསམ་ཚུལ་གཞན་པ་ག་རེ་ཡོང་པ་ཡིན་ན་ཁོ་ཅིག་འཁྱེར་ཐུབ་ཡ་ཅིག་ཡོད་པའི་ཅིག་གདེང་ཚོད་ཐོག་ནས་ཅིག་གནང་པ་ངས་ཚོར་བ་དེ་འདྲ་བྱུང་འདུག་དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ལྟ་གོང་དུ་ངས་བཀའ་འདྲི་ཞུས་པ་འདི་ཐོག་ལ་ཡ་ཅིག་དམིགས་བསལ་རིན་པོ་ཆེ་གིས་ཡང་ཅིག་རྣམ་པ་ཚོ་ད་རྣམ་པ་གཉིས་ཀ་སྟབས་གཅིག་གི་དམིགས་བསལ་སྐུ་ཚབ་ཅིག་སྐུ་ཚབ་ངོ་བོ་བྱས་ནས་ད་ཕྱག་རོགས་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཕྱག་ལས་དེ་གནང་བའི་སྐབས་ལ་ད་དཔེར་ན་ཅིག་གང་ལྟར་གོང་དུ་བུ་ཆུང་ལགས་གསུངས་པ་ནང་བཞིན་ཅིག་དེ་འདྲའི་གི་ད་ཅིག་དགོངས་པ་ཅིག་བཞེས་ནས་རྣམ་པ་ཚོ་ལ་ཡ་ད་ཅིག་ལས་དོན་འདི་ལ་ཤུགས་རྒྱག་དགོས་ཡས་ཀྱི་བཀའ་མངགས་གནང་གི་འདུག་གས། ཡང་དེ་དུས་ཉམས་མྱོང་རེ་ག་འདྲ་བྱུང་ཡོད་ན། རྒྱ་བོད་འབྲེལ་བའི་ཐོག་དང་རྒྱ་བོད་ཞི་མོལ་ཐོག་ལ་ལས་ཀ་དེ་རིན་པོ་ཆེ་དམ་པ་དེ་ལ་ཡིན་ན་ཡང་དང་པོ་དུ་བ་ལ་ཁག་པོ་ཞེ་དྲག་བྱུང་ཡོད་རེད་བསམ་འདུག་རྒྱུ་མཚན་དེ་ནི་རིན་པོ་ཆེ་དམ་པ་དེ་ཡིན་པ་ཡིན་ན་ཡང་རེད། ང་རང་ཡིན་ནའི་རེད། ང་ཚོ་ལོ་གཞོན་གཞོན་སྐོར་ནས་གཞོན་གཞོན་སྐབས་ལ་གཞོན་ནུ་ལྷན་ཚོགས་དང་ཨ་ནི་ཅིག་གི་ལས་འགུལ་བ་ཅིག་བྱས་ཏེ་ཨ་ནི་རྗེས་སུ་ཨ་ནི་ཞིག་གི་གཞུང་ཞབས་ནང་ལ་ཡ་སླེབས་བཞག་པ་དེ་རེད། ཨ་ནི་གཞུང་ཞབས་ནང་སླེབས་ཚར་བ་ནས་བཟུང་ནས་ཡིན་ན་ཡ་ཡུན་རིང་པོ་ཅིག་རིང་ག་ལ་ང་ཚོའི་བོད་མི་ནང་ལ་ཅིག་གི་བསམ་བློ་འཁྱེར་སྟངས་དེ། ད་རྒྱ་ནག་གཞུང་གིས་ཧམ་བཤད་བྱས་པ་དང་རྫུན་བཤད་པ་དང་མནར་གཅོད་བཤད་པ་དེ་ལ་ཁ་གཏད་བཅག་ཡ་ཅིག་གི་ཨ་ནི་ཞི་འགྲིག་བྱེད་ཡ་གི་སྐད་ཆ་བཤད་ཡ་ཅིག་དང་རྒྱ་མི་ལ་འབྲེལ་བ་བྱས་ཏེ་ཞི་འགྲིག་ཡོང་ཡ་གི་འབད་བརྩོན་བྱེད་ཡ་གི་བསམ་བློ་འཁོར་མི་ཕལ་ཆེར་ཡོད་མ་རེད་ཟེར་ནས་འགྲིག་གི་མེད་ན་བསམ་གྱི་འདུག་ཡིན་ན་ཡང་ད་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ད་ཅིག་གི་70འི་ནང་དེ་བ་ནས་ཨ་ནི་ཅིག་གི་ཐག་གཅོད་ཅིག་གནང་སྟེ་ད་གང་ལྟར་ཅིག་གི་བོད་ཀྱི་དཀའ་རྙོག་སེལ་ཡ་དེ་རྒྱ་ནག་གཞུང་ལ་འབྲེལ་བ་ཅིག་བྱས་འབྲེལ་བ་བྱས་ཏེ་བཀའ་མོལ་ཅིག་གནང་སྟེ་སེལ་ཡ་དེ་ལམ་དེ་ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་དེ་རིམ་ཤོས་ཡིན་པ་ཅིག་གི་དགོངས་བཞེས་གནང་སྟེ་ཨ་ནི་ཅིག་གི་དབུ་མའི་ལམ་དང་ཞི་བདེ་དོན་ཚན་ལྔ་དང་ཨ་ནི་ཞི་དྲག་ཏུ་གསུང་བཤད་དེ་གསུངས་པ་རེད། དེ་ཡིན་དུས་ཁོང་ལ་ཨ་ནི་སོ་སོའི་ཕྱོགས་ནས་ཨ་ནི་ཅིག་གི་ ད་ཅིག་ཞི་འགྲིག་བྱེད་ཡག་གི་ལས་ཀའི་ཐོག་ལ་ཨ་ནི་ཅིག་གི་བསམ་བློ་བཏང་ཡག་དང་ཨ་ནི་ཅིག་གོམས་གཤིས་སུ་འདྲ་ཅིག་སླེབས་ཡག་དང་། དེའི་ཐོག་ལ་ཨ་ནི་ཅིག་བསམ་བློ་ཡག་པོ་ཅིག་བཏང་ཐུབ་ཡག་ལ་དུས་ཚོད་ཡུན་རིང་པོ་འགོར་ཡོད་རེད་བསམ་འདུག་ཡིན་ན་ཡང་མཐའ་མ་མཐའ་མ་དེ་བ་ལ་ད་ཅིག་རྒྱ་རི་རིན་པོ་ཆེ་དམ་པ་དེ་ཡིན་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ལ་རྒྱ་ནག་གཞུང་དང་འབྲེལ་བ་བྱས་ཏེ་བཀའ་མོལ་གནང་སྟེ་བོད་ཀྱི་དཀའ་རྙོག་སེལ་ཡག་གི་ལམ་དེ་ཅིག་གི་དེ་ལྷག་པ་ཅིག་གི་ལམ་ད་ལྟ་གཞན་དག་རྙེད་ཡག་ཁག་པོ་ཡིན་པ་དེ་ངེས་པ་དང་ཡིད་ཆེས་གཙང་མ་རྙེད་དེ། ཨ་ནི་དེའི་ཐོག་ལ་ཨ་ནི་རིན་པོ་ཆེ་གིས་ད་ཅིག་གི་ང་ཚོ་རྒྱ་ནག་གཞུང་རྒྱ་ནག་ལ་སྐད་ཆ་བཤད་གར་འགྲོ་དུས་སྐབས་ལ་ཡིན་པ་ཡིན་ན་ཡང་། སྐབས་དེ་དུས་སྐབས་ལ་རིན་པོ་ཆེ་དང་སུ་གང་ཅིག་ལ་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་ཨ་ནི་མགྱོགས་པོ་ཅིག་གི་ཨ་ནི་ཞི་འགྲིག་ཡོང་ཡ་ཅིག་དང་དཀའ་ངལ་སངས་ཐུབ་ཡ་ཅིག་གི་ལམ་ཅིག་ཡོད་པ་དེ་ལ་རེ་བ་སུ་གང་ཅིག་ལ་ཡོད་མ་རེད་ཟེར། ཡིན་ན་ཡང་སྐབས་དེ་དུས་སྐབས་ལ་ང་ཚོའི་འབྲེལ་བ་བྱེད་པའི་སྐབས་ལ་ང་ཚོའི་གི་གནད་དོན་ཆེ་ཤོས་བརྩི་ཡ་དེ། འབྲེལ་བ་མཐུད་ཐུབ་ཡ་ཅིག་དང་འབྲེལ་བ་ཉར་ཐུབ་ཡ་ཅིག་དང་། དེའི་ཐོག་ནས་ཨ་ནི་ཅིག་གི་ཡུན་རིང་པོ་ཅིག་རིང་ག་ལ་ཕྱོགས་གཉིས་ཀའི་བར་དུ་དོགས་པ་སྣ་ཚོགས་མང་པོ་ཞེ་པོ་ཅིག་བསགས་བཞག་པ་དེ་ཚོ་ཕར་ཉུང་དུ་བཏང་ཡ་དེ་འབད་བརྩོན་བྱས་ཏེ་ནི་འབྲེལ་བ་བྱས་བསྡད་པ་རེད། ལགས་སེ། དེ་ནས་ཕྱི་ལོ་2008ཀྱི་ལོ་ལ་བོད་ནང་ལ་ཡ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ནང་རྗེས་ལ་ཡ་བོད་ནང་གི་གནས་སྟངས་སྐོར་ལ་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་སྙན་ཞུའི་ཚོགས་འདུའི་ཐོག་ལ་ཡ་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པ་དེ་ཡིས་བོད་ནང་གི་གནས་ཚུལ་ངོ་སྤྲོད་གནང་བའི་ཅིག་བརྙན་ཐུང་ཅིག་གཟིགས་རོགས་གནང་། Unfortunately, even among my own community, there are some people who think, well, non-violence is something very passive, you know, something that, you know, maybe only sometimes weak people can, you know. But I will tell you that, in fact, I think to struggle non-violently is the most difficult struggle, most difficult. You just can't say that, "Oh, I have become non-violent," as if it is kind of declaration, and then from that day on you are non-violent. No. Every moment it is a new dedication that we have to make to remain non-violent. And we can only do it again because of the leader that we have. I will just share with you, a few years back, as the leader of the Tibetan delegation, I had the opportunity to even go to my birthplace. If you see some of the footages of my visit, you see me kind of, you know, with a smile, trying to be nice. But I will tell you today that the pain that I was going through, I was visiting a monastery that I grew up because I was a young monk. 70% of it is total ruins. 70% of it in total ruins now. You know, a place that I grew up, you know, as a child, total ruins. And I actually visited, which my colleagues also, you know, do not know. I also visited the site where I know my grandmother was tortured to death. I also visited the site where my elder brother was starved to death. In spite of that, because of the leadership that His Holiness provide, because of the commitment that we have made to non-violence, you see me all smiles with my Chinese counterparts. I'm sharing this with you because you understand and appreciate more the path of struggle that His Holiness has led us. So please help us stay on this course, because this is not only important for us, this is also important for China. བུ་ཆུ་ལགས། ད་གོང་དུ་རིན་པོ་ཆེ་དམ་པ་དེ་གིས་ད་ཨ་རི་གྲོས་ཚོགས་ནང་ལ་ཡ་ཅིག་གནང་བ་དེ་རེད། ད་རིན་པོ་ཆེ་གི་ཕྱག་ལས་ནང་ནས་གྲུབ་འབྲས་ཆེ་ཤོས་ཅིག་དེ་ཨ་རིའི་ནང་ལ་ཡ་ད་གྲོས་ཚོགས་གོང་འོག་རེད། སྲིད་འཛིན་གྱི་ལྷན་སྲིད་འཛིན་རིམ་པས་ཀྱི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བ་དང་དེ་གའི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་རིན་པོ་ཆེ་གི་ཐབས་ཇུས་རེད། དགོངས་པ་བཞེས་སྟངས་རེད། རྣམ་པ་ཚོ་ལ་ཡ་ཕྱག་ལས་ཀྱི་ལམ་སྟོན་གནང་ཕྱོགས་རེད། དེ་ག་འདྲས་རེ་ཅིག་གནང་གི་རེད། རིན་པོ་ཆེ་གཏིང་ཟབ་པོའི་ཐོག་ནས་ག་རེ་གནང་ཐུབ་ཀྱི་འདུག་ཟེར་ན། ཅིག་བོད་ཀྱི་གནད་དོན་དེ་བོད་མི་གཅིག་པུའི་དོན་དག་མིན་པ། ཅིག་དཔེར་ན་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་གཞུང་གི་དོན་དག་ཡིན་པ་སོགས་འདི་ཅིག་ངོས་འཛིན་ཞིབ་པོ་ཞིག་གནང་བྱས། འདི་ཕར་ཕྱོགས་ཀྱི་ཨ་མི་རི་ཀའི་གཞུང་གི་ལས་བྱེད་དེ་ཚོ་མཉམ་དུ་ཡིན་ནའི་ཅིག་མཉམ་འབྲེལ་བྱས་ཐབས་ཇུས་འདི་གནང་ཐུབ་ཀྱི་འདུག་བ། ད་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེར་ན་ ད་རིང་མིན་རིན་པོ་ཆེ་ཕྱག་དེབ་དེ་མར་ཐོན་ཡོང་དུས་འདི་ན་གསལ་པོ་ཞེ་པོ་ཅིག་འཁོད་ཡོང་གི་རེད་བསམ་གི་ ཕྱག་དེབ་ཕལ་ཆེར་ཆ་ཚང་བྲིས་གནང་ཚར་ཡོད་ ཆ་ཚང་བྲིས་གནང་ཚར་ཡོད་ཟེར། ད་འོ་ད་ཞུ་དག་བརྒྱབ་བྱས་འདི་ཕལ་ཆེར་གནང་ཡག་གི་མགྱོགས་པོ་འདི་གནང་གི་གནང་ཡག་དེ་རེད་དོ། ད་འདི་ནང་ནས་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་རེད་བསམ་གི་འདུག་ དེ་ནས་མཐའ་མ་དེ་སྐུ་ངོ་བསྟན་འཛིན་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལས་བསྡོམས་དེ་མཇུག་བསྡུ་མ་ཞུས་གོང་ལ་ཡ། རིན་པོ་ཆེ་གིས་ད་མཛད་པ་འཕྲིན་ལས་ད་མཛད་རྗེས་རེད། ད་ག་ནང་བཞིན་ཕྱག་ལས་གནང་ཕྱོགས་དེ་ལ་ད་གོ་བསྡུར་མང་པོ་ཞུས་པ་རེད། ད་ཅིག་རིན་པོ་ཆེ་གིས་ད་ག་རེ་ཟེར་རེད། ད་ག་རེ་ཟེར་ད་ད་ལྟའི་ཆར་ད་ང་ཚོས་ཅིག་བོད་མི་ད་མང་པོ་ཅིག་ད་བོད་མིའི་ནང་ནས་ད་མི་ཡོད་ན་ག་རེ་ཟེར་དགོས་རེད། ཕྱི་འབྲེལ་ལས་དོན་ཐོག་ལ་ནུས་པ་ལྡན་པ་དང་གྲུབ་འབྲས་ལྡན་པ་ཞིག་མེད་པ་ཆགས་སོང་སོང་། སྦྱོང་བརྡར་བརྒྱབ་ཡིན་ན་རིན་པོ་ཆེ་དེ་ང་ཚོ་ག་འདྲ་དྲན་གསོ་བྱེད་དགོས་རེད། ས་སྐད་ཆ་ཁ་ཤས་ཤིག་གནང་། ད་སྦྱོང་བརྡར་བརྒྱབ་ཡིན་ན་ད་རྒྱལ་གཅེས་པ་བོད་ཀྱི་རྩ་དོན་དགོངས་པ་བཞེས་མཁན། མ་འོངས་བོད་དེ་བོད་ལུང་པ་དེ་བསྐྱར་གསོ་ཡོང་ཐུབ་པ། བོད་མི་མང་ལ་ཚད་ལྡན་གྱི་རང་དབང་དང་བདེ་སྐྱིད་ཡོང་ཐུབ་པ། ཨ་ནི་བོད་ལ་རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ལམ་སྟོན་དེ་མུ་མཐུད་ནས་གནས་ཐུབ་པ། ཨ་ནི་བདེན་པའི་ཐོག་ལ་རྩོད་གཞི་གནང་མཁན་ཅིག་ངོས་འཛིན་བྱ་དགོས་རེད། ལགས་སོ། ལགས་སོ། སྐུ་ངོ་རྣམ་རྒྱལ་ལགས་དང་བུ་ཆུང་ཚེ་རིང་ལགས་དང་ནང་བཞིན་སྐལ་བཟང་རྒྱལ་མཚན་རྣམ་པ་གསུམ་ང་ཚོ་ལས་རིམ་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་བཙན་བྱོལ་བོད་མི་དང་ཕྱི་སྡོད་རྒྱ་མི་རིགས་ཀྱི་དབར་ལ་ཡ་འབྲེལ་ལམ་གོང་འཕེལ་གཏོང་ཕྱོགས་དང་། བཞུགས་སྒར་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་པ་རྣམས་ཨ་རིའི་ས་གནས་ཁག་ལ་ཡ་སྐོར་སྐྱོད་སྨན་བཅོས་གནང་བཞིན་པ་བཅས། ཕྱི་ཕྱོགས་སུ་སྨན་པ་བོད་སྨན་ལ་དོ་སྣང་ག་རེ་ཡོད་དེའི་སྐོར་ལ་ཡ་བགྲོ་གླེང་ཞུས་པ། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས། ཐུགས་རྗེ་ཆེ་གནང་།